ཨ་ཕ་དེ་དོ་བ་དེ་དེ་ཅི་དུ་རེད། དོ་བ་དེ་དུ་ཡ་ཡ་སྐོར། ཨོ་ཡ། ཨ་ཕ་དོ་བ་མ་ག་རང་ཤོ་རུ་དེ་རེད། དེ་དོ་བ་དེ་ཡ་ཅི་དུ་རེད། དོ་བ་བ་ཤ་ཁྲེན་སི་ཡ་འདྲ་རེད་དོ་ནི་ནི། དེ་མི་ཅང་ཟེར་ཁོང་ནི་དེ་དུ་ན་ཙེ་ཙེ་ས་བི་ཟེར་དེ་ཆེ་འོང་དེ་དེ་སེན་ཇོ་མ། དེ་ད་རེ་ཁ་དུ་ལྷ་བླ་མ་ཁི་ཁི་ཆེ་སོང་གི་ད་དོ་བ་ལ་ཁོ་ཉི་འདྲ་བ་ཟ་ཧ་རོང་ལུ་ཁོ། དེ་ཚེ་རེ་པ་གི་ཤིང་ན་ལུ་ཁོ་ལུ་ཁོ་དེ་ནི་ཅི་མནོ་སེ་ཟ་བ་ཤིང་ད་ག་སོ་སོ་ཁོ་གི་ཉེན་ཁ། དེ་ཅི་ས་ཅི་དགོས་ཀྱི་དེ་འདི་མ་ཡོང་གི་ཨོ་དོ་རེ་ལས་མ་ཆོག་དེ་གི་ཨོ་དོ། ད་ས་མ་ཟེར་ད་ཅང་དང་ཅ། ཤོང་དང་དེ་རྩམ་པ་ད་དེ། ཨ་མ་ང་ཚོ་ཐུག་འདི་མིན་ཚེ་ས། ད་ས་མ་ཟེར་རེ་ཐུག་འདི་འདི་རྫོང་ཁོག་དེ་འགྲོ་ཨེ་ས་མ་རེ་ཉོ། དེ་སོང་མི་སྐད་ནི་ད་ས་མ་ཟ་ས་མ་དེ་ཏའོ་ཅི་ཉོ་ཨ་མེ་ཀ་ཟོ་རོ། ཨ་ཕ་དེ་ཅི་རྫོང་ཁོག་དང་རྫོང་ང་ཁ་པར་ཉོ་ཅི། བ་ཧ་རུ་ཨེ་མ་ཡིན་ན་དེ་ཁ་པར་དྲ་ལས་རིག་ཀྱང་ཨ་ཉོ་ཅི་ཅང་གང་ནི་བ་ཧ་རུ་རེད་འདུག་དེ་རེད་ཡ། དེ་ཡིན་ཉོ་མི་ས་མ་ད། རྩོམ་པ། གང་རྩོམ་པ་ཞིག་རྩོམ་པ། རྩོམ་པ་ས་ར་རྩོམ་པ་ཡིན་ད་ས་དེ་ས་རྒྱང་མ། ད་རྫོང་ཐོག་འགྲོ་དགོན། དེ་གོ་ཟེ་དེ་གི་དེ་ལོང་ཁོ། གོ་ཟེ་དེ་གི་མ། ག་ན་བཞག་དེ་ཁྱོད་ག་ན་བཞག་དེ། ཤི་མ་དེ་དེ་ཁྱོད་ཀྱི་ཉག་དེ། ད་ག་ན་བ་ལ་ཤི་མ་དེ་དེ་ཡིན་མ་ག་ཧེ་ཇམ་ཇ་ལ། རྩོམ་པ་གི་རྩོམ་པ། རྩོམ་པ་གི་དགའ་འོ་མ། ཨ་ན་ཨ་ན་ཨ་ན་གོ་ཟེ། ད་མ་ཟི་མ་ཟི་མ་པེ་བ་ལ་ར་ས། ཝེ་ཝེ། ད་སུ་གོ་པོ། རྩོམ་པ་ས་གི་རོ། ཆེ་ཆུང་དུ་རྫོང་མ་འདུག་ཨོ་ཉེ་ཙེ་བ་འོ་མ། ཉ་ཁ་གོ་ཟེ་གོ་ཟེ་ནོ་པེ་བ་ནི། དེ་ནོ་དོ་ལེ་ཅི་པེ་རི། ས་དེ་མེད་ན་བཞག་ཡོང་། ཨ་ཕ་དེ་བ་ཉོ་རྒྱུ་མ་ཡོང་། ད་ལྟ་བ་དེ་མ་ཡོང་པ་ཟིག་ཨ་ལེ་རོ། ངས་ཁྱེད་ད་ཁུ་ཇི་ཡིན་ན། ཨ་ནི་གི་ཟོ་དེ་ཁོ་ནས། ད་ག་རེ་གཏོང་གི་འདུག་ཨོ། ང་ལོ་ཟ་ཟ་ཅིག་མི་འདུག་ཨོ། ད་ད་ད་ནོ་དེ་པ་སོ། ངོ་ཉོ་ངོ། ཧོ་ཡང་མོ་ཡུ། ཧོ་ཡང་མོ་ཡུ། ཤོ་ཐིམ་དང་། ཧོ་ཡང་མོ་མ་ད་རུ་ད་རུ་ཉོ་རེ། ཨ་ད་དུ་རི་ཁོ། ཨེ་ངོ་དུ་དུ་རི། ཁོ་ཅི་ཡ་མ་ཡུ། དེ་སི་ཅི་ཡ་མ། ཤོ། ཤོ་བེ་བེ་ཚི་མ། ཁྱོད་ཐོ། ཙི་བེ་ཚི་མ་གོ། ཙི་གོ། བལ་ཟེ། ད་དེ་དེ་ཡོད་མ། བལ་ཟེ། 什么？ 什么嘛？这有吗？ 你说是这些还是这些？你随便看一下。 ད་ཆ་ཤེས་ཀྱི་མི་འདུག་བལ་ཟེ། 什么嘛的有吗？ 啊？ 什么嘛的有吗？ 我听不懂东西。 ཡ་ཤ་ད་དེ་ར་ག་ཉོ་རོགས་བྱ། ཅི་མོ་འགྲོ། 哎，老板，老板，要买啤酒。 要几个？ 一箱。 ཕོ་གསར་གཉིས། རྒྱ་སྐད་རྒྱལ་བོ་ཅིག་ད་མོ་ཉོ་དྲི་མ་ད་ཐོག་མ་དེ། རྒྱ་དེ་གི་ནོ་ག་ད་མ་ད་འཇའ་ཡིན། 哎，有没有大白菜？ 大白菜没有。 没有，你走那个。 哎，白菜炒嘛，在这的， 哎，小白菜有吗？啥子牛高？ 哦，按照白的牛骨木，这光是这弄弄弄没得，才做的， 哎，这样的嘛， 嘛的。 老板，不是那种嘛， 这个咱们俺说的牛。 你怕吐，弄弄弄。啊？老板，老板，那现在说的，他那是乡下地方的，他。 回去回去。 这说的出来嘛的。 哦，这个是已经 当初还是过来，他那再做东西，然后， 这个了，一箱。 俺这这样可是。 要可口可乐的一箱是吧？ 哦。老板，我们这钱嘛，搞得好点嘛。 这个是50。 哦。 那个就是什么？ 哎呀。 咱都没地嘛，都可是。一直没事。 哦，大家都不是的。如果俺带着家里面的去。 这一箱多少？ 这个一箱50。 哎，这里有50。这啤酒。 那咱家那地，他把要再做了去。 他的东西比较。 就到咱国防这个地，麻烦死了吗？ 那得对得起掉。 这个他都是多少？ 全部是150。 这样的那就。 俺这这也可以。老给的没做什么，俺毕竟做这也可以。我说我拿饭起码可以，这样了也可以。 不能做你嘛，俺这给啊，敲龙给啥的，那个总的看定的的。 你给我们做起这么也干着给的是。 རེ་ཁ་ཙོང་གོ་ཚ་ག་ན་སོང་ན་ཚེ་རེ་པ་ཤི་ན་འདྲ་ལྷ་བླ་མ་ཤི་ན་འདྲ་མི་ཆེན་ཚེ་གི་བློ་ཨ་བློ་ཚིག་ནི་འདྲ་མི་འདྲ་གང་འབྱུང་ཁོག་ཟེར་ས་འདྲ་དེ་རིང་འདི་ཕ་ཟོག་པ་ས་འདྲ་བའི་ཉི་མ་གོ་སོ་སྟོང་གི་འགྲོ་ཀ་ལ་མཐོང་ཆོག་བའི་ཉི་མ་འགྲོ་ཀ་འདི་རིག་གནས་མ་བཟུང་ལས་སྐྱོན་ཆ་མི་མ་ཞིག་ལས་སྐྱོན་ཆ་ཆེ་མ་དེ་ང་གོ་འགྲོ་ཀ་ནང་འདོག་ནི་དེ་དེ་སེམས་ཅན་ལྟ་དེ་འཚོ་བ་ཅིག་འདི་མི་ཟིག་གི་བཟུང་ཡང་མི་ཞིག་ལས་ག་ན་མ་ཆོག་འདྲ་དེ་ད་ད་ནི་བའི་རྒྱ་དོ་ས་དང་། དེ་ནི་གང་བློ་སེམས་ཆེན་སྲིད་ག་སྲིད་མ་ལ་བློ་སེམས་ཡོང་གི་ད་རེ་ག་ཚོ་ཆུ་རིང་ནི་འགྲོ་གི་ལེན་གི་མ་ཚོ་ཕ་རྒྱལ་ལེན་གི་ཆུ་ཡོང་ས་མི་ད་ནི་ཤ་ཡི་ད་ཚོ་ད་ཁོ་ནོ་ཚོ་ཉི་མ་ཨོ་རྒྱལ་པོ་ནོ་ཟེར་གི་མོ་ཕོ་ས་ཨོ་ཨེ་ག་འགྲོ་པ་ཚོ་ཡི་དེ་ག་ང་ལ་དེ་ཚོ་རྒྱ་གི་རྒྱ་ཡི་པེ་དེ་ཤི་མི་ཤི་ནས་ག་མ་ཆོག་འདྲ་དེ། ས་འོ་རིག་དོ་ནས་དེ་ཟེར་ནས་ང་དཔེ་རྒྱ་ལོ་འདི་དེ་དེ་རྒྱ་གི་ཤི་ན་ངའི་ག་སོང་རྒྱ་ན་མི་ཤི་རྒྱུ་མ་རེད། རང་ད་འགྲོ་ཀ་ནོ་ཙ་གི་ཆུ་འགྲོ་ལེ་ལུས་དེ་དེ་ཕ་ཅེ་གོ་པ་པོ་མི་ཤི་རྫོ་ས་དེ་དཔེ་ནི་ཆོག་རང་ཁ་སོ་སོ་གི་ལུས་པོ་ཅི་ཅི་མི་ཧྲོ་ནི་ཅི་ཚེ་སྲོག་གི་དགྲ་གནོད་གཞི་གི་རང་མ་ཚིག་པ་གི་ཁྲལ་ཞིག་ཡི་ལོང་ནང་དགོས་ད་ནི་ཅོང་ཅོ་བའི་ཕོ་ས་འགྲོ་གི་ལི་རི་ཕོ་ས་ཁྱོད་ནང་མ་ཤ་མི་ཚིག་གི་ཁོ་ཚེ་ཅོ་ལེ་མ་ཨོ་ཕོ་ས་ཨོ་ང་ཏི་རི་ད་ཛེའོ། འགྲོ་འགྲོ་འགྲོ་མ་ཟེར་ས། 这有事。 ཨ་ལ་ང་ད་ལྟ་འོ་ལེ་རེད་ལ། 欢迎驾驶新感车公车，拥有新感车，享受。ད་དེ་ལོ། ཨ་ཕ། ཨ་ཕ་ང་ཁ་པར་ཉོས་ཡོད། ཉོ་ཉོ་ད་ཁ་པར་ཉོ་ཡོད། སྐད་ཆ་ཉོ། ཨ་ཆེ་རེ་རེ་ཉོ། ཡ་ཨ་མེ། ཁ་ལ་མོ་ཙེ་སོ་སོང་འདུག་དེ་ལ་མ་མེ། ལ་མོ་ཙེ་གེ། ལ་མོ་ཙེ་སོ། ཨ་ཕ་ང་ཁ་པར། ཁ་པར་ལ་མོ་སོང་ཚོ་ངོ་ལོ་ཧོ་དེ་ཚོ་དེ་རིང་ནི་ང་བྲིས་ཡོ། ཨོ་ཡ། ཁ་པར་ཡག་མོ་ནི། ཨོ་ཡ། ཨ་ནི་ཁ་པར། ཡང་དཀའ་ལས་ཆེ་འདྲ་དེ། ཅ་ལག་གི་ཉོ་བ། ཅ་ལག་གི་ད་ཚང་མ་ཉོ་ཉོ་བ། ད་ད་རེས་ཁོ་ས་གཉིས་བཙལ་དགོས་དེ་བཙལ་དུས་ཁོ་ས་ཡག་མོ་བསྡད་དེ། རོ་ཡག་མོ་བས་རོ་བས་མི་ཚེ། རོ་ལས་བསྡད་ཡིན་ནོ་འདི་ཅི། རང་གི་མ་རྩ་ཁོ་གི་ཚེ་སྲོག་མ་རྩ་སོང་སོང་ཅོ་ཚེ་གི་མ་རོ་བ་དེ་སྣ་རུ་དེ་ཏི་ཆུང་དེ་ཨ་རག་ཚུགས་ལ་ནུ་ཚང་བཟང་དུ་ཁ་བའི་ད་རེ་ང་ལ་རོ་གི་ཡིན་འདི་ཛ་རི་ཁོ་ནི་ལེན་གི་ངོ་མ་ཁོ་རིག་ད་དེ། ད་ནི་ཚོ་ད་རེ་ཁ་སོང་ད་དེ་སུ་མཚམས་མོ་རིག་ད་ཅེ། རྒྱ་གར་ནང་པ་ཞག་ས་རེ་ཙབ་དེ་རེ་ནི་ཅ་ལེ་མཚམས་མོ་དེ་རིག་ཐི་ནོ་རེ་ཤ་རེ་ལེ། མཚམས་མོ་རེ་ཞིག་ད་མི་སྲིད་གི་ད་ངོ་མ་གི་ཐོ་གོ་གི་ས་ཆ་འདི་གི། དེ་ངོ་མ་གི་འགྲོ་ལོ་ཡ་ས་དེ་འོ་ཞིག་མི་རེ་ཡ་ད་ཁ་རེ་ས་མོ། ད་དེ་ཡིན་ཅ། མི་ཚོ་ཧེ་དེ་འོ་ཞིག་མི་རེ་ད་ཐོ། ཡ་ཡ་ད་ཅོ་ཉོ་བ་རྗེས་དེ་ད་ཅ་ཐོ་ལོ། ཨ་ཕ་སོ་སེ་རྗེས་ཚ་ལེ། ང་ཁ་པར། ཨ་ཉོ་ཁ་པར་ཉོ་ཟ། ཁ་པར་ཉོ། ཉོ་ཁ་པར་ད་ཉོ་ཁ་པར་དེ་ཡ་མ། ཉོ་ཡ་ཡ། ཀོ་ཤི་རི་ཀོ་ཤི། ཨ་ཏ་རེ་ཁ་ཟི་ཁོ་ཨོ་ཡ་ཁོ་དེ་དགའ་ས་མི་འདུག་ཨ་དེ་དགའ་རི་ཟི་ཁོ་མི་ནི་ས་རི་རིག་ཅི་རི། ད་ཅི་ག་ལ། ཁོ་མོ་3500་རི་ལ་དེ། ད་དེ་རེད་ཅོག་ཏི་ཡ་ཐོ་ན་ཤི་ཉི་མ་ད། རྒད་པོ་དེ་གི་འདྲ་ཆང་བ་གྲོང་ཤི་ད་ངས་དེ་རེད་ངས་འདྲ་ཆང་བ་གྲོང་ཤི། གཞན་མ་ཡག་གི་ད། ཤོ་མ་མ་ཚོ་ཡག་གི་དེ་ཅོག་སོང་ཡག་མོ་ཞིག་ཨ་ས། རྒད་པོ་ཚོ་གི་འདྲ་གྲོང་ཆགས་འདུག་རྒད་པོ་ཚོ་གི་འདྲ་གྲོང་ཆགས་འདུག་འབྲོག་པ་གི་རྒྱ་ཡི་རྒྱ་གི་མ་ཞིག་དེ་ཅི་མ་མ་བཟོ་དེ་ལས། ངེད་གཉིས་འབྲོག་པ་ནི་འབྲོག་ལས་ཀ་དེ་ལས་དགོས་ནི་འབྲོག་པ་གི་ལས་ཀ་མ་བཟོ་ངེད་གཉིས་ཅི་ལས་ཤི་ས་མ་རེད། ཁྱོད་རང་ཀོ་ཐ་ཤེས་ནས་ཀྱི་འདྲ་སྤྲང་བོ་ཆགས་འདུག་དེ་དྲ་རྒྱ་སོགས་ཀྱི་བུ་དེ་ཁྱོད་རང་ཇོ་ཇོ་དང་མནའ་མ་ནང་ནས་དོན་ཨ་ཟི་སི་སོང་ཟེར་དུས་དེ་ཡ་ཁྱོད་རང་གི་སྣང་ཚུལ་རེད་དེ། དེ་ལྷ་ས་སུ་བུ་དེ་ཡ་དོ་བ་ཇོ་ཇོ་དེ་ནི་དོ་བ་སོང་སོང་ཟེར་དེ་ཡ་དོ་བ་གི་སྣང་ཚུལ་རེད་དེ། རྒད་པོ་ཚོ་འདྲ་སྤྲང་བོ་ཆགས་འདུག་ཨོ་འདྲ་སྤྲང་བོ་ཆགས་འདུག་ལྷ་དུས་སུ་བུ་ཡ་ཁྱོད་རང་ཇོ་ཇོ་དང་ཁྱིམ་ཕ་སོང་སོང་ལེ་ཟེར། རྒད་པོ་ཚོ་ཀྱི་དེ་ཨོ་འདྲ་སྤྲང་བོ་ཆགས་འདུག་ངེད་གཉིས་ཚེ་སྲོག་སྲུང་སྐྱོབ་མཐུན་འགྲོ་ལེ་ཞིག་ད། ཉི་མ་དེ་རེ་བཟང་ངེད་གཉིས་ཁྱོད་རང་སྐྱིད་གི་ད། རེད་རེད་ད་སྐྱིད་ཡོད། ད་སྐྱིད་ད། འདྲི་མ་གཏོགས་པེ་ཅིང་ཐོག་ཕ་སོང་། ཐོག་ས་མེད་ལེ་རེད་ཟ་ཚ་ལེ་རེད་ཁོ། ཤེས་ཟ་ད་ཅི། ནས་ཅང་རང་ད་ལ་ད་ད། བདེ་མོ་སོང་པ། བདེ་མོ་སོང་པ། ཡ་ཡ། ཨ་རོ་ཡིན་ལ། ཨ་ཕ་ཨ་ཁུ་གི་འདི་དང་ནི། དེ་དང་ཨོ་ཀ་དེ། དགའ་སོང་ནི་ཁོ། ཡ་མ་ན་ང་གྲོགས་པོ་དེ་ཁྱོད་འདི་ཆང་སོང་། ཡ་ཨོ་ཨ་ཅེ། ད་ད་རེས་ཉོ་ཐོག་གི་རོ་ངས་གི། ད་ད་རེས་ངོ་མ་སྐྱིད་གོ་ལུས་མ་ཅིག་ཐོག་གི་རེད། ཁོ་ད་ད་ང་གི་ད་རེས་ཅི་མོ་ཐོག་ཡ། ངོ་མ་དོ་ཅི། ཡ་གྲོགས་ཀྱི་སྐོམ་པས། གཅིག་པ་དེ་འདྲ་ཡང་མ་གོ། གཅིག་ནང་དང་ངོ་མ་ཕ་གཅིག་ནང་ཐོག་ན་ཐོག་ན། ཨ་ཡོང་ཆོག་ནོ་ནི་ཐོག་གཉིས་སེམས་ར་བ་དེ་རེད་ཅི་འདུག་རོ། ཨ་ཡོང་ཆོག་ནོ། འབྲོག་པ་རྒད་པོ་ཐོག་དགོས་དེ་ངའི་ཐོག་ཆོག་དྲང་བོ་གི་རེད་ལས་འབྲོག་པ། ཅི་ཐེ་གི་འབྲོག་པ་རྒད་པོ་གི་ཅི་འདུག་རོ། དེ་ཀ་འདྲ་ཆག་མོ་དྲང་བོ་ཡིན་གི། དེ་ཅི་འདུག་རོ་ནི་ཐོག་གཉིས་པ་འདུག་ས་དེ་རོ་ཚེ་སྲོག་བདག་སྐྱོང་མི་ཤེས་ས་འདུག་དྲང་བོ་ཤེས་འདུག་དེ་དེ་ང་འདྲ་དྲང་བོ་ཆགས་འདུག་དྲི། གཉིས་སེམས་ར་བ་དེ་ཆོ་ག་ཤེས་ཀྱི་རེད་དེ་འདུག་དེ་ར་ག་སོ་སོ་ཐོག་དོ་ན་དེ་སོ་མང་པོ་དོ་ན་ཁྱོད་རང་ཐོན་ལས་ཀ་ཅི་འཕྲོ་བརླག་བཟོ་ཡི་བསྡད་དེ་འདུག་སྟེ། ཨོ་ད་ང་གི་དེ་ར་བཟང་ནས་དེ་མཐོང་ནས་མི་ཆེ། ཁྱོད་ཀ་ཐོག་ཉིན་བསམ་ད་ཨ་ཕ་ཁྱོད་ཀ། ཨོ་ཡ་ཡ་ད་ཁྱོད་ཀ་ཁོ་ཚོ་ཟིག་ཆ་ཆ་ད་དེ་ནས་གྲོགས་པོ་གི་སྐད་ཅིག་གྱུར། དེ་ངོ་མ་འདྲ་ཆགས་འདུག་གོ་དེ་ནི་རང་ཚེ་སྲོག་རང་བདག་པོ་རྒྱ་ཆེ་ཐོག་གོང་དུ་བཟོ་དེ་ནི་ངས་གི་ད་ཚང་མ་གི་ཁྱོད་ར་སྐྱིད་རྒྱུ། མ་ནི། རེད་རེད། ད་ཉི་མ་དེ་རིང་བཟོ་དེ་དེ་ནི་ད་ཁྱོད་ར་ངོ་ཁོ་ཚ་ཅིག་ད་འདི་བཟོ་དེ་མི་ཐོག་དེ་ཀྱང་། དབང་ཆ་ཡོད་ར། རེད་རེད་གི།